བུ་མོ་ཡི་ཀ་ས་ཆ་གང་གི་བུ་མོ། བུ་མོ་ཡི་ཀ་རི་ཕ་ཡུལ་ཤོག་གི་བུ་མོ། ཨ་མདོ་བུ་མོ་གཡུ་ཆུང་དྲུག་དཀར་བུ་མོ་རེད། ཨ་མདོ་བུ་མོ། མགོ་སྐྲ་ལོ་རྒྱ་ལྕང་ལོ་མ་རེད། གཟུགས་སྐྱེ་ལུས་ཚིག་སྒྲིག་སྙིང་མ་རེད། སྟོད་ཤ་རེད་སེམས་གི་ཕྱིར་ཆང་རེད། བྱུང་ཡ་རེད་བྱུང་ཡ་རེད་ལེ། ཚིག་ཀ་ཞིག་གི་ཆག་པ། དཔེ་མི་སྲིད་པ་ཡག་པོ་བླངས་སོང་། དངོས་གནས་དྲང་གནས། ཡ་ཡ། ང་ཡིན་ན་ད་ཅིག་གླུ་བ་ཆེན་པོ་ཚོ་ཅིག་མ་རེད། ཡིན་ན་ཡང་ང་རང་རང་སོ་སོའི་ནང་གླུ་གཞས་སྒྱུ་རྩལ་ཞེས་དགའ་བ་དང་བ་ཡོད་ནི་ཟིག་ཡིན། དེ་ནས་ཁོ་ལ་རྣམ་འགྱུར་ཚང་མས་དོ་ཁུར་དང་རྒྱབ་སྐྱོར་གནང་རྒྱུ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཁོ་ཡིན་ན་ཨ་ཆོ་བོད་མི་རིགས་ཀྱི་སྲོལ་རྒྱུན་ལྡན་ནི་ཞེ་གི་ས་ངོ་མའི་གཏམ་དཔེ་རྐྱང་རྐྱང་ལམ་ནས་འཇོག་ནི་ཟིག་རེད། དེ་ནས་ང་ཡིན་ན་ཁོ་རྗེས་སུ་ཡི་རང་ཡོད་ཟེར་རྒྱུ་དེ་ཡིན། བཀའ་དྲིན་ཆེ། ང་ཚོ་བཀའ་དྲིན་ཆེ། དེ་ནས་ཡང་བསྐྱར་ཟེར་བསྡད་ཀྱི་འདུག་ག་འདྲ་བྱེད། ཡང་བསྐྱར་ཟེར་མཁན་མང་པོ་འདུག་དགའ་བསུ་ཐོབ་གི། ངའི་གླུ་སྐད་འཛམ་གླིང་ལ་ཁྱབ་པ་འདི་ངའི་སྨོན་ལམ་ཡིན། ངའི་གླུ་སྐད་མི་སེམས་རེ་གསོ་བ་འདི་ངའི་སྨོན་ལམ་ཡིན། ཨོ་སྨོན་ལམ་ལ་བཏབ་པའི་ང་ཚོ། ཨོ་སྨོན་ལམ་ལ་བཀོད་པའི་ང་ཚོ། ས་དཀར་སང་རེ་ལ་སྨོན་ལམ་ལས་རྒྱུ་ཡ། ལས་ཆུ་བཞི་རེ་ལ་སྨོན་ལམ་ལས་རྒྱུ་ཡ། ཚིག་ལ་སྡུག་དང་མེད་པའི་སྨོན་ལམ་ལ། དགེ་བ་ཡོད་པའི་སྨོན་ལམ་ལ། ད་ངས་ཚིག་གཅིག་དེ་ད་དགོངས་པ་མ་ཚོམ་ཨ། ད་ཚང་མ་ད་གླུ་གཞས་འདིའི་ཚིག་གི་ནང་དོན་ན་ཚང་མ་ད་ཤེས། ས་དཀར་སང་བཀྲ་ཤིས་དགོས་ཡོད། དཀར་དར་དོན་འགྲུབ་དགོས་ནོ་གཙོ་བོ་རེད་བ། ད་དེ་ཡིན། གཞུག་མོ་ཚིག་ཡང་ངས་ད་ཡེ་ར་མ་ཤེས་ཏེ་དགོངས་པ་མ་ཚོམ་ཨ། ལགས་སོ་ལགས་སོ། ཡ་ཡ། དཔེ་མི་སྲིད་པ་ཡག་པོ་བླངས་སོང་། བཀའ་དྲིན་ཆེ་ཨ། དངོས་གནས་དྲང་གནས། ཨོ་ཡ་ཨོ་ཡ། འདི་ནས་ཞི་མོ་མང་པོ་ཅིག་ཚབ་མཚོན་ནས་ང་རང་གི་དངོས་གནས་དྲང་གནས་བཀའ་དྲིན་ཆེ་ཞུ། ཨོ་ཡ་ཨོ་ཡ་ཨོ་ཡ། ཁ་ཡི་ཉི་མ་ཡ་ཁོང་རྟེན་འབྲེལ་མཚོན་སའི་སེམས་མཚོན་སའི་ཙང་ཡིན། ཨོ་ཡ། ངས་བྱས་ན་སེམས་མཚོན་སའི་འདི་ཡིན་ན། འདི་མི་ང་ཡི་ངས་སྤྲད་ཨ། ཁྱེད་འདི་ན་འདི་ང་ཚོ་ང་གཞས་གཏོང་རྒྱུ་ནམ་རྒྱུ་དེ་འདོན་ཆོག་སེམས་ཆོག་ལང་ཟེར་ན་ཁྱེད་ནི་ཧ་གོ་རྒྱུ་རེད་བ། རུ་ཡི་གླིང་ཁ་ཟེར་ན་ཝང་ཧུང་ད་ག་དེ་ཨ། དེ་འདི་ཁོ་ཡང་འོ་རང་གི་བཟོ་བྱུང་ནོ་ཨ་ཆུ་ཤོ། དེ་ནང་རྩམ་པ། ནང་ན་ད་ནང་ན་ད་ཤིག་མང་ཟིག་དགུན་འགྲུབ། ད་མང་ཟིག་ནང་བཞག་ནི་འདི་ཁྱེད་ནས་ཐོང་ཨ། ཞིམ་པོ་ཟིག་དེ་ཨ། འདི་ད་རྒྱ་ཆུ་མ་ལག་གི་ས་ན་པིན་ཆི་ལི་ཟིན་ད་འདི་ཤོ་གི་ཨ་ཆུ་འདི་པིན་ཆི་ལི་ཟིན་ཟོ། ཡ་ད་ཁྱེད་ན་དེ་ནི་ཡ་འདི་ང་ལག་ཅན་ཡ། བཀའ་དྲིན་ཆེ་ཨ། ཨོ་ཡ་བཀའ་དྲིན་ཆེ། ད་ཁྱེད་ན་ད་དང་ད་ཡར་ཡར་འགྱོ་ནོ་གི་ཤིག་ད་ཆི་ཟིག་གོ་ན་ཡར་གོང་འཕེལ་དུ་འགྱོ་རྒྱུ་ངི་རེ་བ་ཡིན།